གླུ་ཨ་ལ་བཀྲ་ཤིས་ཚིགས་སུ་བཅད་ཡ། གླུ་ཐ་ལ་བདེ་ལེགས་ཡོངས་སུ་ལེན་ཡ། གེ་སར་རྒྱལ་པོའི་སྒྲུང་ནི་བོད་མི་རིགས་ཀྱིས་གསར་དུ་བརྩམས་པའི་ལོ་རྒྱུས་ཀྱི་སྙན་རྩོམ་རིང་མོ་ཞིག་ཡིན་ལ། མཉམ་འབྲེལ་རྒྱལ་ཚོགས་སློབ་གསོ་ཚན་རིག་རིག་གནས་རྩ་འཛུགས་ཀྱིས་མིའི་རིགས་ཀྱི་སྔོན་མའི་རིག་གནས་ཀྱི་འོག་གི་མཚན་གཞིའི་མིང་ཐོའི་ནང་བཀོད་ཡོད། གླིང་རྗེ་མེས་ཉི་མ་སེང་ཆེན་ནོར་བུ་དགྲ་འདུལ་ནི་ཡུལ་ལྗོངས་ལྟ་ན་སྡུག་ཅིང་ཕྱུགས་ཟོག་འཕེལ་ཁ་རྒྱས་པའི་ཨ་ཤུ་རྩྭ་ཐང་དུ་འཁྲུངས་པ་དང་། ཁོང་ནི་བོད་མི་དམངས་ཀྱི་སེམས་ཁོང་དུ་ཉར་བའི་དཔའ་བོ་ཞིག་ཡིན། གེ་སར་ཟློས་གར་ནི་བོད་མི་དམངས་ཀྱིས་གེ་སར་རྒྱལ་པོ་རྗེས་དྲན་བྱེད་ཆེད་བརྩམས་པའི་ཟློས་གར་ཞིག་ཡིན་ལ། གླིང་གེ་སར་རྒྱལ་པོ་ལ་བསྟོད་བསྔགས་དང་རྗེས་དྲན་གྱི་བརྗོད་དོན་གཙོ་བོ་བྱས་ཡོད། གེ་སར་ཟློས་གར་དུ། གེ་སར་མི་ཡུལ་དུ་བྱོན་ནས་དགྲ་འདུལ་གཉེན་སྐྱོང་དང་། མི་རིགས་སོ་སོ་འཆམ་མཐུན་མཉམ་གནས་ཀྱི་མཛད་བཟང་བསྐྱངས་ནས། བདེ་སྐྱིད་ཁྱིམ་གཞིས་བསྐྲུན་པའི་དཔའ་བོའི་གཏམ་རྒྱུད་བརྗོད་ཡོད་ལ། ཁྲ་རྒོད་དང་། ཁྲ་ཆེ། གར་སྟབས། མཛེས་བཟོ། དབྱངས་རྟ། ཉམས་འགྱུར། དེ་མིན་ཁྱད་ཆོས་ལྡན་པའི་སྐད་བརྡ་སོགས་ཀྱིས་མི་སྣའི་སྣང་བརྙན་བཞེངས་སྐྲུན་བྱས་ཡོད། དེ་ཡང་འཆད་གྱེར་མང་ཞིང་ཁ་བརྡ་ཉུང་བ། ནང་དོན་གཙོ་བོ་ལ་འཁྲུངས་གླིང་མེ་ཏོག་ར་བ་དང་། རྟ་རྒྱུག་ནོར་བུ་ཆར་དུ། ཧོར་གླིང་གཡུལ་འགྱེད་སོགས་ཡོད་ལ། གེ་སར་ཟློས་གར་ནི་བོད་ཀྱི་ལོ་གསར་དང་ཚེས་བཟང་དུས་མཆོད། རིག་གནས་བྱེད་སྒོ་སོགས་དུས་ཆེན་ཁྱད་པར་ཅན་གྱི་སྐབས་སུ་ཡངས་པའི་རྩྭ་ཐང་སོགས་སུ་འཁྲབ་སྟོན་བྱེད་སྲོལ་ཡོད་ལ། བོད་རིགས་མང་ཚོགས་ཀྱི་རིག་གནས་འཚོ་བའི་རྣམ་པ་གཙོ་བོ་ཞིག་